ཁང་ཁ་ཅིག་གི་དངོས་གནས་དྲང་གནས་དཔེ་ཡག་པོ། ད་སེམས་ཅན་ཐམས་ཅད་ལ་རོ་འདི་དངོས་གནས་རོ། རེད་ཨ། ཨ་ནི་ལ། ཨ་ནི་ག་ཡ་མ་ད་ང་ཚོ་ལྷོད་ལྷོད་བཞིན་དུ་ལམ་ཁ་ཞེད་སྣང་ཚ་པོ་ཡོད་ད་མཐོང་སོང་ར། དམ་པ་ཡོད་རིག་གནས་ད་སོ་སོ་གུ་རུ་རིན་པོ་ཆེ་དད་པ་ཆེན་པོ་ཡིན་ན་སླེབས་ཀྱི་འདུག་ར། ཆེན་པོ་སྤུས་དུ་འདུག་ཙི་ཏ་པུ་རི་གི་གནས་ཨོ་ཕི་ཤལ་ལི་སི་ཊར་ཊི། ད་དེ་ཅ་ལག་ཅ་ལག་ཡོད། ང་ཚོ་དེ་མོ་ཊ་ཅ་ལག་སླེབས་སོང་། ད་ཅ་ལག་བླུག་ཡ་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ཕ་ཡུལ་གཅིག་པ་རེད་ལ་ཟེར་ངས་ཅང་འདི་ལས། ངོ་ཤེས་མི་འདུག་ད་ང་ཚོ་མོ་ཊ་འདི་ལ་འགྲོ་ཡ་རེད། First time. གཞན་པ་ང་ཚོ་ཊེག་ཊར་འགྲོ་རེད། ད་ད་ལོ་ཨེ་འདི་འགྲོ་ཡ་རེད། ད་དེ་འགྲོ་ཡ་རེད། ད་ཨ་མ་ལགས་ང་ཚོ་མཇལ་བྱས་ལ། ཨ་ནི་ལྷོད་ལྷོད་བྱས་ཤོག་ལ། ད་ཞེ་ན། ཨོ་ལགས་སོ། ལགས་སོ། ཡ་ད་དེ་ང་ཚོ་མོ་ཊ་སླེབས་ཏེ། དེ་ཁོང་ཚོ་དེ་ཆ་ཚ། ཡེས། ཇི་མ་ཇི་ར་ག་རི་སླེབས་ད། རེད་ཨོ་ཇི། རེ་རིང་གི་སྒོ་ན། ཨ་ཅེ་འགྲོ་རེད་དེ་ནས་ཡོ། ག་ལེ་ཕེབས་ཤག་ལོ། ང་ཚོ་པིག་ཨབ་འགྲོ་བཞིན་པིག་ཨབ་དཔེ་སྐྱིད་པོ་རེད་ཡོ། ད་ལྟ་འདི་ལ་སྐྱེ་དམན་དེ་ཚོ་འདི་ལ་ཟེར་རོ། པིག་ཨབ་འགྲོ། ཨ་ཅེ་པིག་ཨབ་སྐྱིད་པོ་རེད། ཚང་ལ་མེད་ད། པིག་ཨབ་རེད། པིག་ཨབ་ཡག་པོ་རེད། कैसे बोलते हैं? ཚང་ལ་ནས་ཚང་ལ་ནས། Pick up ले कुचा। Pick up को। Pick up ले कुचा। Yes. दे, आजा नि, त्यहाँबाट। ओके। आजा, आजा नि, त्यहाँबाट। दे, दे न। ཇི་མི་ཇི་ར། ཝ། ཇི་མི་ཇི་ར། བེག་འདི་ཁྱེར་འདུག་ལོ། ང་འདི་སི་ཏག་སི་ལོ། ཡ། ཨ་ཧོ་ཡ་ཡ། བའི། ང་ཚོ་པིག་ཨབ་བྱས་ཟེར་ར། པིག་ཨབ་བེསི་ཊི་རེད། པིག་ཨབ་སྐྱིད་ཤོས་རེད། ད་དེ་ང་ཚོ་དེ། པིག་ཨབ་ད་ང་ཚོ་རེ་ཕུ་ཇི། ད་ང་ཚོ་ས་མཚམས་རེད་རེད། ཨ་མ་དབུགས་སོ་ཐེབས་སར་གི། ཝ་དེ་ས་དེ། ཏིར་པལ་པི་ག། ཏིར་པལ་པི་ཧོ་ཏིར་པལ་པི་ཤ། ཆེ་ག་པི་ཤ། རེད། ད་དེ། དེ་ལ་བེད་སྐྱིད་ཀྱི་རུང་ནས་ར་པོ་ལ། འདི་ན་བྲོ་བ་ཆེ་ཡོད་རེད། ད་ང་ཚོ་དེ་པིག་ཨབ་དེ། ཐ་རིང་བོར་ད་དེ་70་ཡོད་རེད། ལམ་སྡུག་ཅག་ཡོད་མ་རེད། ལམ་ཡག་པོ། སྡུག་ཅག་ཡོད་ཨོ་སི་ཡོད་ད། ལམ་ཡག་པོ། གཞན་པ་དེ་དེ་ཡིན་སྐྱོང་གི་ལམ་ཁ་ནང་བཞིན་ད་ཡོད་མ་རེད་དེ། ལམ་ཡག་པོ་རེད་འདུག་པ་ལ། རེད་འོང་མ། བཀའ་དྲིན་ཆེ་ས། སྐྱིད་པོ་ཡོད་པ་ལ། ད་འདི་ནང་ལོ་ཁུར་ཚ། ཁོང་ཚོ་སླེབས་སོང་། ཁུར་ཚ་བ་ལ་སླེབས་སོང་། རེད་ཨང་། ཆར་པ་སྡུག་ཅག་རྒྱག་ན། ང་ཚོ་ང་མིང་ནི་མི་ལྔ། ཨོ་ཧོ། ཨ་ལེ། ང་མིང་ནི་མི་ལྔ་ཡོད་ལེ། Yes, yes. Holding, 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 holding. ཡ་ད་དེ་ང་ཚོ་དེ་ག་རི་ནས་མར་ཐོན་ཡོད་རེད་བ། ག་ཅི་ན་ན་ཡང་འདི་ལ་ཡང་འདི་ལ་དེ། བཙོང་ས་རེད། ཨོ་ང་ཚོ་མཉམ་དུ་རེད་རོ། གཅིག་ན་ད་རུ་ཡོད་ས། ད་ག་བ་ད་རུ་ཡོད་རྒྱུ་སྤང་ཁ་ཉན་ན་མི་ཤུ་དེ་མི་རྫུ་གུ་ལ་ས། དེ་མི་རྫུ་ལ་ས། ང་ཚོ་མི་དེ་ས་གོ་མི་ལྔ། ད་རུ་བོ་ཊལ་ཡོད་རེད་བོ་ཊལ། ཉན་ན་མེད་ནི། ག་བ། ད་རུང་འོ་འདི་ནག་པོ་ནག་པོ་འདི་ད་ཕི་གི་ཀའོ་འདི་ད་འོ་འདི་འདམ་རྒྱུ་ཞིག་ད་འོ་འདི་ཁོ་རང་གི། འདི་རེད། འོ་འདི། འདི། ཤོང་ས་མ་རེད། འགྲིག་འགྲོ་རེད། མ་གཞི་ཅོ་ཅོ་འདི་ད་རུང་འདི་ད། འདི་འོ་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 འདི་འདི། ང་འདི་ཚོ་རེད། འདི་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 མ་ནང་ལོགས་བཞག་གི་ས། འདི་ད་ཆུང་ཆུང་རོ་ཅོ་ནང་ལོགས་ལ་བཞག་སོང་། རེད་ཏག་ཏག་རེད། ལྗིད་པོ་ཚོ། རེད། ཀེ་ཀེ་ཤ། ནང་འཛུལ་ནང་འཛུལ་གྱི་རེད། ད་ང་ཚོ་དེ་མི་ལྔ་འཛུལ་ས་ཏག་ཏག་འདི་ལ་ཡོད། ཡེས། ཨོ་ཧོ། བཀྲ་ཤིས་བདེ་ལེགས་ཨ་མ་ལགས། བཀྲ་ཤིས་བདེ་ལེགས། ཐེངས་མ་དང་པོ་རེད། ཨ་ལེ། ཡུ་ཊུབ་ཙམ་ནས་མི་ཡིན་ན། ཨ་ཡེ་ཟེར། ད་སྐྱིད་པོ་ཡོད་རེད་ད། ཨ་ནི་ལགས་བཀྲ་ཤིས་བདེ་ལེགས། ཨ་ལེ་ཁ་ཚིག་ཡུ་ཊུབ་ནས་ཤེས་ངེས་དེ་རེད་བ། རེད་རེད་རེད། ལྟ་ཡིན་པའི་ངའི་བི་ཌི་ཡོ། ད་ཡག་མོ་ལོས་ ངའི་རྩ་ཆེན་པོ་འདུག་ཨ་ནི་ཁོ་རང་ཁྱད་པར་ཅན། ཨ་ནི་ཁྱེད་སྨོན་ལམ་ཤུགས་རྒྱག་གི་འདུག་ད་དངོས་གནས། ངའི་རོགས་ད་སེམས་ཅན་ཐམས་ཅད། སེམས་པ་ལ་འདི་བསམ་སོང་ལོ་ཆུང་ཆུང་ཅིག་གི་དངོས་གནས་དྲང་གནས་དཔེ་ཡག་པོ། ད་སེམས་ཅན་ཐམས་ཅད་ལ་རོགས་འདི་དངོས་གནས་རོགས། རེད་ཨ་ནི་ལགས། ཨ་ནི་ག་ཡིན་མ་ད་ང་ཚོ་ལྷོད་ལྷོད་བཞིན་དུ་ལམ་ཁ་ཞེད་སྣང་སོང་ཡོད་ད་མཐོང་སོང་ར། དམ་པ་ཡོད་རིག་གནས་ད་སོ་སོ་གུ་རུ་རིན་པོ་ཆེ་དད་པ་ཆེན་པོ་ཡིན་ན་སླེབས་ཀྱི་འདུག་ར། རེད་རེད། དངོས་གནས་ང་ཁྱེད་རང་ལ་དཔེ་དད་པ་བྱུང་། ཕྲུ་གུ་ཆུང་ཆུང་ཞིག་དང་མ་འདྲ་ད་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་གང་ལ་རི་གང་ལ་འགྲོ་བསྡད་པ། ང་སོ་སོ་མྱངས་རོགས་ཨ་ནི་སེམས་ཅན་ཐམས་ཅད་སྒོམ་ནས་ཁོང་ཚོའི་ཆེད་དུ་འགྲོ་གི་ཡོད་དྲན་རོགས། ཡང་སེམས་ཤུགས་ཅིག་རག་གི་འདུག་ར། རེད་རེད་རེད། དཀའ་ལས་ཡོད་དྲན་འགྲོ་འདུག་ར་སྐྱིད་པོ་ཡོད་ར། རེད་ད་བསོད་བདེ་ཆེན་པོ་རེད་ད། ཨ་ནི་ལ་དེ་སླེབས་ཨ་བསམ་གི་རོགས་སེམས་དེ་དཀའ་ལས་ཁག་པོ་ཡིན་པ་རོགས། ང་ཚོ། ངེད་ཀྱི་ནང་མི་ལ་བསྟན་ཡིན་པ་འདི་འདྲ་ཕྲུ་གུ་དེ་སེམས་ཤུགས་ཆག་ལ་དེ། ད་ཁོ་ན་ཕྲུ་གུ་དེ་ཁ་ནས་ཁོ་རང་སེམས་ཅན་ཐམས་ཅད་སེམས་ཅན་ཐམས་ཅད་ལབ་ཀྱི་འདུག་ད། ཡ་ཡ། རེད་ད་ད། དེ་གཅིག་འགྲོ་ན་ཁ་ཤས་ཡང་གཅིག་འགྲོ་བ་ཡིན་ནའི་ར་སེམས་ཅན་ཐམས་ཅད་དྲན་གྱི་མ་རེད་ད་གཅིག་ལྟད་མོ་ལྟ་ཡ་དང་གཅིག་བསམ་བློ་འཁོར་གྱི་རེད་བ། རེད་ཨང་། ལོ་རྒན་པ་དང་ཚོ་དངོས་གནས་སོ་སོ་གི་སེམས་ཤུགས་ཆེན་པོ། རེད་ང་བརྙན་ཐུང་བཟོས་པ་རྒྱུ་མཚན་ད་ག་རང་ད་མི་རྒན་པ་སྙིང་རྗེ་ད་རེད་རོ་ད་ད་དེ་ལས་ཕེབས་མ་ཐུབ་མཁན་དེ་ཚོ་རོ། ད་ནས་སླེབས་པ་དང་པོ་རེད། རེད་ད། ད་དེ་ལ་ཚང་མ་བྱ་བ་ལམ་འགྲོ་ཡོང་གི་རེད། ད་དེ་རིང་གནམ་གཤིས་ཡག་པོ་བྱུང་། མཚན་ལ་ཆར་པ་བརྒྱབ་ཞོགས་ཀས་བར་ཆར་པ་བརྒྱབ་སོང་། ད་གནམ་གཤིས་བསིལ་པོ་འདུག་ད་བསིལ་པོ་འདུག་ཡ་ཡ། ར་ཡིན་ད། ར་སྐྱིད་པོ་བྱས་ན་ང་ཚོ་ཚང་མ་ར། ཧ་རུབ་བ་རུབ་བྱས་ནས་ར། ང་ཚོ་པིག་ཨབ་རེད། ཇེ་ཧིན་ཇེ་ཧིན་པ་ལང་ར། པིག་ཨབ། བཱའི་བཱའི། ཡ་ཡ་ན་རེ། ད་དེ་ང་ཚོ་འགྲོ་དེར་ད་པིག་ཨབ་ལ་དེ། ད་ད་དུང་དེ་ལ་མིང་ལ་བརྗོད་ལ་ཧེ་ར། ཡ་ད་ཟིག་ཟིག་བྱས་ནས་ང་ཚོ་དེ་གྲོང་གསེབ་གཉིས་པ་སླེབས་སོང་། ད་དེ་ཁོང་ཚོ་དེར་ང་ཚོ་ཅ་ལག་འཁྱེར་མཁན་ཡོད་ཁུར་ས་འཁྱེར་མཁན་ས་དེ་ལ། बाइक में नहीं आ रहे ना आप लोग? बाइक आएगा, बाइक में आएगा ना? ཁོ་ཚོ་བའིག་ལས་ས་ཡག་པོ་བྱུང་སྐད། ཁུར་ས་རེད། किसको? एक आदमी साथ में आएगा। आप जाएगा ना? बाकी बाइक में आएगा ना? हाँ। དེ་ཡག་པོ་བྱུང་སོང་། བའིག་ཡག་པོ་བྱུང་སོང་པ་ལ། ཁོ་ཚོ་ टोकरी इतना ही है। डाल रहा है अभी। टोकरी तो पास होगा ना। इसके अंदर डालो। Ready भैया। ཡ་ད་ཁོང་ཚོ་ཕོ་གསར་ཡོད་ད། ཕོ་གསར་བཏགས་འདུག་ད། ད་འདི་འདི་རེད་ག་རེ་ཟ་ང་མིང་། ང་ཚོ་སྔོན་མ་འཇིགས་མེད་ཚེ་རིང་ང་ཚོ་འདི་ལ་ཇུས་སུ་བཏུང་ནས་བསྡད་ས་འོ་འདི་ས་ཆ་འདི་རེད། ཡ་ད་ང་ཚོ་འགྲོ་འདོད་ད་ད་ལྟ་ཆུ་ཚོད་1་དང་ཕྱེད་ཀ་ཙམ་འགྲོ་ས་འདིར་སླེབས་ནས་ཡོད། ཕ་ནས་ཀྲུ་ཀྲིང་ནས་ཐོན་པ་ནས་ཕྱིན་ནས་ཨ་ནི་ཕ་གི་སླེབས་ར་ཉིན་སྟོན་གྱི་འདུག་ཆུ་རོ། ང་ཚོ་འདི་ག་རེ་ཟ་ད་ཇ་བཏུང་བསྡད་དེ་ད་ལྟ་བེག་སོང་པ། 10 को मेरे को। ང་ཚོ་ཇ་འཐུང་ས་ཕ་དེ་ཚིང་པང་མོ་རེད་དེ། ང་ཚོ་ས་ཆ་དེ་དངུལ་ཁང་ལས་རེད། ཡེས། ཨ་མ་མ་མ། གཡག་འགྲོ་འདུག་ར། ཁོ་རྫིག་པོ་རེད་དེ། མི་ཐུན་ལེར་ཁོ་ཚོ་གི་ཡ། འདི་གི་མིང་ཁོ་ཚོ་གི། ད་ང་ཚོ་དེ་བཀྲ་ཤིས་སྒང་སླེབས་སོང་བ། དེ་སི་ད་ཡིན་ཅི་ཡ་ལ། གྲོང་གསེབ་སྤོང་བོ། བཀྲ་ཤིས་སྒང་སླེབས་སོང་། ད་དེ་ང་ཚོ་དེ་ཏིས་རེ་སུ་ཅིག་ཁ་ལག་འགྲོ་ས་ཆ་ཡིན་པ། ཨ་ནི་འདི་ཡིན་ན་འདི་མ་རོ། ཉི་མ་ང་ཚོ་དེ། དེ་མེད་ས་རེད། ད་འདི་ལ་ཡིན་འདྲ་རེད། ཇང་གལ་ན་འབུ་ད། འབུ་མཐོང་རེད་ཡིན་ཅི། འབུ་སོག་སོ་ལས་བཟོ་དེ་ཧམ་པ་ཆེན་པོ་རེད། ལྟོས་དང་། ཡོད་ཆེན་པོ། འདི་སྦྱར་འདུག་པ་ལ་འདི་ག་ལ་ཡ། འདི་སྟེང་བ་ཡག་པོ་ཕྱིན་ཡོད། དེ། ག་ལེ་ཆེན་པོ་འདུག་ར། འབུ་སོབ་སོབ། ཆེན་པོ་སྤུས་དུ་བ་བ། ད་ང་ཚོ་དེ་ཡོད། དེ་ནས་ད་ང་ཚོ་དེ་ཁ་ལག་ཟ་ཡ་ཟེར་བ། བཀྲ་ཤིས་སྒང་། དེ་འཇོག་སྲིད་པ། སྔོན་མ་དེ་ལ་ཀིང་ཀོ་བྲ་གི་པགས་པ་ཡོད་རེད་ཡ། ད་དེ་པགས་པ་དེ་ཤི་ས་བྱུང་ཟེར། ད་དེ་ཧོ་ལ་ཡོད་རེད། ད་ཀིང་ཀོ་བྲ་ཡང་ཡོང་དེ་ཡོད་དེ་ད། ད་དེ་ནས་ང་ཚོ་ཏིས་འགྲོ་བྱས་ནས་ང་ཚོ་ཀེམ་དང་པོ་སི་ཊར་ཊི་བྱས། ད་དེ་ནས་ངས་བརྙན་ཐུང་གཞན་པ་ཞིག་བཟོས་ཡིན་རོ། བརྙན་ཐུང་ད་རིང་གི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ཐུགས་རྗེ་ཆེ། ཨ་ནི་ད་དེ་ནས་མུ་མཐུད་ནས་ཡ་ད་ཀེམ་དང་པོ་གཉིས་པ་གསུམ་པ་བཞི་པ་ལས་དེ་ངས་ག་འདྲ་ཞུ་དགོས་འདུག་པར་པར་ཞུ་དགོས་ཡ། གཅིག་ན་ཞུ་དགོས་འདུག་ངས་ལྟ་འོ་རོ། ཨ་ནི་མང་པོ་ཅིག་གིས་མཉམ་དུ་ལྟ་ཡ་དགའ་ཅིག་ར་འོང་དེ་གི་ཡིན་པ། ཨ་ནི་བརྙན་ཐུང་ད་ག་ཙམ། ཚང་མ་ལ་གོ་བ་དང་སེམས་པ་བཟང་པོ་བྱེད། ཨ་ནི་ཚང་མ་ཆེད་དུ་ང་ཚོ་སྨོན་ལམ་རྒྱག་ཨ་ནི་ང་རང་ཚོ་ནས་དཔེ་སྐྱིད་པོ་རེད། ཨ་ནི་ད་ལྟ་ལོ་རྒན་པ་མང་པོ་འདུག་ར་སྙིང་རྗེ། ད་ཁོང་ཚོ་འགྲོ་ཐུབ་ན་ཡག་པོ་རེད་བ། དཀའ་ལས་ད་འཕྲད་རྒྱ་ཆ་རྒྱ་ར་ག་ཅི་ལ་ན་ལམ་ཁ་དཔེ་ཞེད་སྣང་ཚ་པོ་རེད་ཡ། ཡིན་ནའི་ད་ཁོང་ཚོ་འགྲོ་ཐུབ་ན་མ་འོངས་པ་ཁྱེད་རང་ཚོ་སླེབས་ཐུབ་ན་ཡག་པོ་རེད་ཡ། ང་རང་ཚོ་ཡིན་ན་ང་འགྲོ་ཡིན་ན་ཉི་མ་དཀའ་ལས་དཔེ་འཕྲད་སོང་ར། ལམ་ཁ་འདམ་རྙོག་ཨ་ནི་ཅ་ལག་འཁྱེར་ཡོད་དུས་དཀའ་ལས་འདུག་གཞན་པ་ད་དཔེ་སྐྱིད་པོ་རེད་ད། ནི་ས་ཆ་སླེབས་ས་ར་ནི་རོ། ཡ། ཡ་ད་དེ་ང་ཚོ་ཡི་མོ་ཊ་དེ་ད་བར་བཀག་ཟེར་རོ། ཨ་ནི་ད་དེ་ནི་ཁུར་ས་ཁེངས་ཡོད་དེ་ད་ལྟ་སླེབས་རྒྱུ་ཟེར་རོ། ང་ཚོ་རྗེས་ད་ལྟ་ང་ཚོ་ཁ་ལག་ཟ་ཡིན། ད་ང་ཚོ་མི་མང་ཚང་མ་ད་ར་བསྡད་ཡོད། ད་ང་ཚོ་འདི་ནས་འགྲོ་ཡོད་རོ། གནས་དེ་ས་ཆ་འདི་ནས་རེད་ལ་ཡིན་པ། དེ་ཟམ་པ་དེ་ག་ལ་ཡ་མ་གླིང་ཡ་མ་གླིང་ཟམ་པ། དེ་ནས་ཡར་འགྲོ་ན་འདི་ལི་ཧར་ས་སིང་ག་སིང་ག་ལ་ན་ཁོ་ཚོ་ཧ་གོ་རོ། ངས་ཅི། བྱེ་མ། ཕིའུ་ཅར་དེ་ས་གཅིག་དེ་ཕ་ནས་སླེབས་འོར་ད། དེ་བ་རྒྱུག་ཆུ་ཤུགས་ཆེན་པོ་ཡོད་རེད། ཡེས། ཚང་མ་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ང་ཚོ་དེ་ད་ལྟ་དེ་བཀྲ་ཤིས་སྒང་གི་ད་ང་ཚོ་ད་དེ་འདི་ནས་ད་འདི་ནས་ང་ཚོ་དེ་ག་ལེར་གནས་ཀྱི་ད་ལམ་ཁ་འདི་ནས་འགོ་ཚུགས་ཀྱི་རེད། བཀྲ་ཤིས་སྒང་རོ། དེ་རྒྱུག་ཆུ་དཔེ་ཡག་པོ་རེད་རོ། ད་ག་ལེ་ཞིག་ད་ང་ཚོ་དེ་ད་ལྟ་ང་ཚོ་ག་ཚོད་ཅ་ལག་ཁྱེར་ཚོ་ཁུར་ཚ་ནང་ལོགས་ལ་ང་ཚོ་ལྷོ་པ་ལྔ་ཡོད་རོ། ཅ་ལག་ཁྱེར་མཁན་ལྔ་ཡོད། ད་འདི་ཚང་མ་ལོས་སོ། ཡ་འདི་རྗེས་ལ་ང་ཚང་མ་དེ་ཁ་ལག་ཁྱེར་ནང་ལ་འདུག་ཟ་ཆེ། ད་དེ་ང་ཚོ་དེ་ཁ་ལག་དེ་རེ་ཌི། ད་ང་ཚོ་ཅ་ལག་དེ་དཔེ་འདི་ཆ་ཟེར་ད་རེས་ཁྱེད་ཏག་ཏག་སླེབས་མི་འདུག་ཨ། དེ་མྱངས་ཟེར་དེ་ཨེ་ཌ་རེ་སི་ཆ། ཡ་ཅོ་ཅོ་ག་ལེ་ཕེབས་ཤོག་འདི་འགྲོ། आप लोग कितना है? कितना लेके जा रहे हैं? सामान है। सामान नहीं। कपड़ा, कपड़ा कितना तुम के? ཚང་ལ་རོ་ཅོ་ཅོ། ཚང་ལ་ར། བོམ་ཌི་ལ། ཨ་ལེ་ལ་ལ་ཨོ་ཁེ། ཁོ་ཡག་པོ་ཁྱེར་འདུག་ཏག་ཏག་ཁྱེར། འདི་སློབ་དཔོན་སློབ་དཔོན་གྱི་སྐད་ཚ་བོ་རེད། ཨ་ནི་ཇི་མི་ཆུ་རེད་ལ་ད་སྐྱིའུ་དེ། ག་ལེ་ལེ་རྒྱོ། ཀྱེ་མོ་འདི་ཛ་ཛ་པ་སེ་ས་སོ། ཀྱེ་ཁོང་ཚོ་ཅིག་བི་ཌིའོ་ཡག་པོ་ལེན་ཡོད་རེད། Oh my god. དེ་དང་པོ་རེད། དེ་ནས་ཟ་ཡ་ཕྱིར་བ། ད་ད་རེས་གྲོགས་ཡོད་རེད། ད་མི་ཨ་རོ་ཀེ་ང་རང་ཉག་སར་དོ། དེ་མན་ཇིང་ཡ་ཀྱོ་ཀན་པ་ར། ཀྱེ་དེ། ཝའོ། དེ་ཚེ་མོང་སྟབས། ཡ་ཙོང་། ཡ་ད་ང་ཚོ་དེ་འགོ་བཙུགས་རེད། ཅི་ཏ་པུ་རི་གི་གནས་officially started baby. ཀྱེ་ཀྱེ་སོ་སོ་ལྷ་རྒྱལ་ལོ་ལྷ་རྒྱལ་ལོ། ཨ་ནི། ད་ང་ཚོ་འགོ་བཙུགས་སོང་ཇི་མི་ཇི་དྲན། ཡེ་ལ་ད། ད་ད་རིང་ད་ག་ཡོད་མ་རེད། ད་སང་ཉིན་དཔེ་ཉན་གི་རེད་ད། ད་རིང་ད་ལམ་ཁ་སྐྱིད་པོ་རེད། ཉི་མ་དང་པོ་འདི་ཡོད། ཆུ་ཚོད་2ལམ་ཁ་རེད་རོ། ཨ་ནི་ད་ལྟ་བར་དུ་མོ་ཊ་ནས་སླེབས་སོང་ང་ཚོ། ད་འདི་ནས་འགོ་བཙུགས་རོ་བཀྲ་ཤིས་སྒང་གི། ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ། འཁོར་ཚ་ཁྱེར་མཁན་དེ་ཚོ་ཅ་ལག་འདུག་སེ་བཏགས་ཕྱིན་པ། ད་ཅ་ལག་ཕར་བཏགས་ཏེ་སླེབས་ཀྱི་ཡོད་མེད་གེ་རན་ཊི་ཡོད་མ་རེད། ཡིན་ནའི་ད་འགྲིག་གི་རེད། གནས་སྐོར་ར་ན་གལ་ཆེ་གི་རེད་བ། ཅ་ལག་ལ་ཝེ་ལུ་བཞག་གི་ཡོད་རེད་མེད་ང་འོན་ཏེ། སླེབས་ཚར་ན་འགྲིག་གི་རེད་ལབ་ཡ་ཅོ། འོན་ཏེ། སྐྱིད་པོ་རུ་སྟེ་ཡ། ཆོ་མེད་ཀྱི་ཊེན་ཤན་ཁ་ཅིག་སྐྱིད་པོ་རུ་མ་རེད། ཚང་མ་གཡུག་འགྲོ་ར། བསམ་ད་ད་གུ་ཡངས་པོ་ཡོད་ར་བུ་ཡ་རབས། འོན་ཏེ་དེ་སྐྱིད་པོ་ཚོ། ཡ་ཡ། ཨ་ནི།